Welcome to home tour. ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་ཝ་རིཊ་ཡུ་ཊུབ་པར། ད་དེ་རིང་བི་ལོག་འདི་དཔེ་སེམས་པ་སྐྱིད་པོ་བྱས་ནས་བཟོས་བསྡད་ཡོད། ད་དེ་རིང་ང་ཚོ་ནང་ལ་རྒྱ་གར་ལྷོ་ཕྱོགས་མོན་གྷོ་ནས་འབྲུག་པ་ཁ་ཤས་ཤིག་ཕེབས་སོང་། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ད་དུས་ཚོད་འདི་ལ་མི་ཚང་མ་བི་ཛི་འགྲོ་གི་རེད་དོ། ཨ་ནི་མི་ཚང་མ་འཛོམས་ས་དེ་སོ་ཤལ་མི་ཌི་ཡ་ནང་རེད་དོ། ཨ་ནི་འོ་དེ་གི་ང་ཡུ་ཊུབ་ཅིག་ཁ་ཕྱེ་ན་ཨ་ནི་ཚང་མ་ཐག་ཉེ་བོ་འགྲོ་ཆགས་འགྲོ་གི་དོ། གཞན་མ་གཏོགས་འཁྲིས་ལ་ཡོད་ན་ཐག་རིང་པོ་འགྲོ་ཆགས་འགྲོ་གི་དོ། དེ་འདྲ་འགྲོ་ཆགས་ས་ཞིག་དུས་ཚོད་ཡོད། ཨ་ནི་ང་རང་ད་ལྟ་ཀོ་ལེ་རེ་ཌོ་ཀར་བོན་ཌེལ་ལབ་ཡོད་དེ་རོ། འོ་དེ་ས་ཆ་ལ་བསྡད་ཀྱི་ཡོད། ཨ་ནི་དེ་རིང་ང་ཚོ་ནང་ལ་རྒྱ་གར་ལྷོ་ཕྱོགས་ནས་འབྲུག་པ་ཁ་ཤས་ཤིག་ཕེབས་སོང་། ཨ་ནི་ཁོ་རང་ཚོ་རྣམ་པ་ཚོ་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཊུར་གྱི་སྐུ་ཞབས་ཚོ་རེད་ཤག་ཨ་ནི་ད་ནི་ཉི་མ་ཚ་བོ་ཟླ་བ་དེ་གི་ཞྭ་མོ་ཏོག་ཙམ་གོན་བཞིན་པ། ཨ་ནི་ང་རང་གི་བསྡད་ས་ཅིག་སྟོན་ན་དེ་འདྲའི་འགྲོ་རེད། ད། ཐག་རིང་པོ་རིང་པོ་ལ་ཁང་པ་གཅིག་རེ་གཉིས་རེ་ཞིག་མ་མཐོང་ཡ་ཡོད་མ་རེད་ད། ཕྱི་རྒྱལ་ལུང་པ་ལ་ད། འདི་འདྲའི་བསྡད་དེར་ད་གཅིག་པོ། ང་ཚོ་ཁང་པ་དེ་འདི་འཁྲིས་ལ་དོ། ཨ་ནི་ང་ཚོ་རྒྱ་གར་ལ་ཡིན་ན་ཁྱིམ་མཚེས་འདྲ་བོ་མང་པོ་ཐུག་ཡ་ཡོད་ར། ད་འདི་བ་ལ་ཐུག་ཡ་ཡོད་མ་རེད་ད། ཁྱིམ་མཚེས་ཟེར་ཆེ། སོ་སོ་གཅིག་པོ་བསྡད་རེད། ཨ་ནི། དཀོན་མཆོག་བཀའ་དྲིན་གྱིས་ལས་ཀ་ཡག་པོ་བྱས་ནས་ཁང་པ་སྐྱིད་པོ་ཞིག་ཡོད་རེད་ང་ལ་ཡང་། ཁང་པ་འདི་གསར་པ་བརྒྱབ་ཚར་ཟིན་པ། ཨ་ནི་སྐུ་ཞབས་ཚོ་ཕེབས་རོགས། ཨ་ནི་དཔེ་དགའ་བོ་བྱུང་སོང་། ད་ང་ཚོ་ཡང་སྔོན་མ་གི་སྒྲུང་འདི་ནི་བཤད་རེས་རྩེ་ཡི་རོགས། གཞན་ང་རང་གཅིག་པོ་རེད་འདི་ནང་ལ་ཡོད། ད་འདུག་ལྟ་ན་ཡུལ་ལྗོངས་ག་འདྲའི་སྐྱིད་པོ་འདུག་ཨ་ནི་སི་ཀི་འདྲ་བོ་དང་གངས་ཤུད་ལབ་ར་གངས་འདི་འདྲ་བཏང་སྙིང་བྲོ་ན་ཡང་། མོ་ཊ་ཁྱེར་ནས་སྐར་མ་30་ཟེར་མོ་ཊ་བཏང་འགྲོ་བ་རོ། ཨ་ནི་ཕ་གི་རི་སྒང་ལ་མཐོང་གི་དེ་གངས་ག་འདྲའི་བརྒྱབ་ཤག་ཨ་ནི་ཕ་གི་སི་ཀི་བཏང་ས་ཡོད་རེད། ཨེས་པེན་ལབ་ཀྱི་རེད། ཕ་གི་ལ་ཨེས་པེན། ཨ་ནི་ད་དེ་ངའི་ཁང་པ་རེད། ད་ཁང་པ་ག་འདྲ་འདུག་ད་ཁང་པ་འདི་གསར་པ་བརྒྱབ་ས་ཟེར་རེད། ད་ད་ལྟ་ནང་ལོགས་ཀྱི་སེ་ཊིང་དེ་ཚོ་ཏོག་ཙམ་བཟོ་རྒྱུ་ཡིན་པ། ཕྱི་རྒྱལ་ལ་ཁང་པ་པུ་ར་ཤིང་གི་ཡོང་གི་རེད། ད་ཧ་གོ་ར། ཨ་ནི་ང་ཚོ་རྒྱ་གར་ལ་ཡིན་ན། ཕ་ཟླ་བ་གི་ནང་རེད། ཨ་མ་ག་རེ་ཅིག་ནང་རེད་ལབ་ཀྱི་རོ། དེ་བ་ལ་ནང་ཚང་མ་ལ་ནམ་བར་ཡོད་རེད་ད། 457་རེད་དོ། ཨ་ནི་ཕྱི་རྒྱལ་ལ་ག་བ་འགྲོ་ན་གེ་རེཇ་ལབ་ཡ་དེ་ཡོད་རེད། ཨ་ནི་འདི་ངའི་གེ་རེཇ། ཨ་ནི་མོ་ཊ་རྫིག་པོ་ཞིག་ཕབ་ཡོད་རེད་ད། ད་མོ་ཊ། ཨ་ནི་གངས་ཆུ་བཏང་ག་འགྲོ་ཚ། ཧང་གོ་འདི་ཚོ་ག་འདྲ་འདུག་ད་འདི་ངའི་གེ་རེཇ་རེད། ཨ་ནི་སའི་ཀལ་ག་འདྲ་བཞག་ཤག་ད། ཨ་ནི་མཚམས་མཚམས་སའི་ཀི་ལིང་འགྲོ་གི་འགྲོ་ན་སའི་ཀི་ལིང་འགྲོ་ཡ་ཡོད་རེད། ཨ་ནི་འདི་འདྲའི་འགྲོ་གི་རེད་གེ་རེཇ། ཨ་ནི་མོ་ཊ་འདི་ག་འདྲའི་རྫིག་པོ་འདུག་ད་འདི་མོ་ཊ་རྫིག་པོ་ལ་ང་རང་གཅིག་པོ་མ་ཞོན་མ་ད་འགྲོ་ངེས། ཨ་ནི་རྒྱ་གར་ལ་ཡིན་ན་ཡང་སྒོ་བརྒྱབ་དུས་ད་སྒོ་བརྒྱབ་བཞག་ར། སྒོ་བརྒྱབ་དུས་ཤུགས་ཤུགས་རྒྱག་པ་ར། ཨ་ནི་འདི་བ་ལ་ཡང་། བ་ཊན་ཅིག་མནན་བཞག་ནས་ནི། སྒོ་ཕ་གི་རྒྱབ་འགྲོ་གི་རེད། ན་ག་འདི་འདུག་དེ་ཡང་། ནང་ལོགས་འདུག་སེ་འགྲོ་ན་ནི་ང་ཡི་འདི་ཁང་པ་འགོ་བཙུགས་དགོས་རེད། ཁང་པ་འདི་འགོ་བཙུགས་དགོས་རེད། ཨ་ནི་ཁང་པ་གི་མེན་ཨེན་ཊྲེན་སི་འདི་ནི་རེད། ཨ་ནི་ཕྱི་ལོགས་ལ་ལྟ་ན་འདི་འདྲའི་འགྲོ་གི་རེད། ད་ལྟ་དགུན་ཁ་འགྲོ་ཡིན་ཙང་ཤིང་ཏོག་འདི་ཚོ་སྐམ་འདུག་ནང་ལོགས་འགྲོ་ན་འདི་འདྲའི་ཡོད་རེད། ད་སྐུ་ཞབས་ཚོ་བཞུགས་ཡོད་རེད་ད། སྐུ་ཞབས་ཚོ་སྐྱིད་པོ་བྱས་ནས་བྱུང་ན་ཡག་པོ་ཡོད་རེད་ད། སྐྱིད་པོ་ཡོང་ན། ཚང་མ་ཤིང་བཏིང་བཞག་ཡོད་རེད་ད། ཚང་མ་ཤིང་བཏང་བཞག་ད། དང་པོ་སྒང་ནས་འགོ་བཙུགས་པ་ར། ག་དུས་ནས་སྒང་འགྲོ་དགོས་ལེགས་ད། འདི་ལ་སྐུ་ཞབས་ཅིག་བཞུགས་བསྡད་ཤག་ར། ཉལ་བསྡད་ཤག་ཨ་ནི་སྒོ་མ་ཕྱེ་ར། འདི་ངའི་གི་ཐེ་ཊར་འགྲོ་རེད། ཊི་ཝི་ལྟ་སྙིང་བྲོ་ན་འདི་ནང་ལྟ་དགོས་ར། འདི་ངའི་མེན་ཧོལ་འདི་རེད། ཨ་ནི་ཅ་ལག་ཚོ་ཏོག་ཙམ་བཀྲམ་བཞག་ཡོད་རེད་ད། ཁང་པ་གསར་པ་ཡིན་ཙང་འདི་ལ་ཨིག་ནོར་བྱས་ཤག་འགྲིག་པོ་རེད། འདི་ངའི་ཀི་ཅན་དོ། ཕྱི་རྒྱལ་དོ་མང་ཆེ་ད་ཞུ་བཟོས་ཡོད་མ་རེད། ང་ཚོ་ནི་སི་ཊི་འགྲོ་རྒྱབ་གི་རོ། འདི་བ་ལ་ཐ་ལི་ཚོ་འཁྲུད་དགོས་མ་རེད་ད། ཡུ་སིན་ཐོ་ར་བེད་སྤྱོད་བཏང་ནས་གཡུག་བཞག་འགྲིག་པོ་རེད། ཨ་ནི་གལ་སྲིད་ཅ་ལག་བེད་སྤྱོད་བཏང་སོང་ཡིན་ནི། ཞུ་འཁྲུ་སྙིགས་འཁྲུ་དགོས་མ་རེད་ད། འདི་ཌིཤ་ཝ་ཤར་ནང་བླུགས་བཞག་ན། ཉི་མ་གསུམ་བཞི་བསགས་བཞག་ཡོད་རེད། ཨ་ནི་འཁྲུ་ཡ་དང་སྐམ་ཡ་དང་ཚང་མ་འདིས་བྱས་བཞག་གི་རེད། ཨ་ནི་འདི་ཆུ་ཚ་བོ་དང་གྲང་མོ་གཉིས་ཀ། ད་འདི་འདྲ་འདྲ་བོ་རེད། ད་འཁྱག་སྒམ་ལྟ་ན་ནི། སྐུ་ཞབས་ཚོ་ག་རེ་མཆོད་དགོས་ན་པུ་ར་དག་དག་བཀང་བཞག་ཡོད་ད། འོ་མ་དང་ཇུས་དང་ཤིང་ཏོག་དང་ཡོད། ཇུས་ཚང་མ་འདི་འདྲ་རེད། པི་ཛ། ད་ཕྱི་རྒྱལ་གྱི་སྐད་གྲགས་ཆེ་ཤོས་པི་ཛ་རེད་བ། ད་འདི་ཚ་བོ་ཟེར་ནས་ཟ་ནས་འགྲོ་ཡ་རེད་ལས་ཀ་ལ། ཨ་ནི་ད་ལྟ་ཕི་རི་ཛར་དེ་ཧ་གོ་ར། དེ་སྟོན་མོ་ག་བྱེད་ཤི། ད་ག་རེ་ག་རེ་ཡོད་པ་རྣམ་པ་ཚོ་ཧ་གོ་ར་ཕི་རི་ཛར་ནང་ལ། ད་དེ་འདྲ་འདྲ་བོ་རེད་ཀི་ཅིན། དེ་རིང་སྐུ་ཞབས་ཚོ་པི་ཛ་མཆོད་ཤག་དེ། པི་ཛ་དོ། ཨ་ནི་གེས་དེ་ཚོ་དུས་སང་རྒྱ་གར་ལ་གེས་བཟོ་ཤག་ལ་ནི་རྙོག་དྲ་ཞུགས་དོ། ད་དེ་བ་ལ་གེས་རྙོག་དྲ་བཅས་ཡོད་མ་རེད། 24 घंटा། ཡ་གེས་འབར་མ་སོང་། དེ་མེ་དེ་ཚོ་ཆེ་བ་ཞིག་ཡོད་རེད་རོ། གེས་ག་ཚོད་སྤར་སྤར་རེད། ཨ་ནི་བིལ་སླེབས་འོང་ད་ཟླ་བ་ཟླ་བ་ལ་བིལ་དེ་རྒྱག་འདི་བོར་ད། ཨ་ནི་འདུག་སེ་ང་ཡི་ཧོལ་དེ་བྱུང་ས། ཨ་ནི་ཕྱི་ལོགས་ལ་ཡུལ་ལྗོངས་དཔེ་སྐྱིད་པོ་ལྟ་ཡ་ཡོད་ད་བིའུ་ཡོད། འདུག་སེ་ལྟ་ན་དེ་འདྲ་འདྲ་བོ་རེད་ད། ཕྱི་ལོགས་བ་རན་ཌ་ད་འདི་ལ་ང་ཡོ་ག་འདྲ་བོ་བྱེད་ཀྱི་རེད། ཨ་ནི་མེ་ཌི་ཊེ་ཤན་བྱེད་ཀྱི་ན་ཡོ་ག་བྱེད་ཀྱི་ན་འདི་ལ་བྱེད་ཡ་རེད། ཨ་ནི་ད་ཁང་པ་ཚོ་ཐག་རིང་པོ་རིང་པོ་ལ་མི་ཚོ་ཁུ་སིམ་སིམ་བསྡད་བསྡད་མི་འདུག་ད་ལྟ་ང་རང་གཅིག་པོ་རེད་ཞེས་སྐད་རྒྱག་ཡིན། ཨ་ནི་འདི་འདྲ་རེད་དོ། ཨ་ནི་འདི་ཝའི་ཕའི་འདི་ཨེ་ལོན་མཱསྐ་གི་ཝའི་ཕའི་རེད། ཨ་ནི་མགྱོགས་པོ་མགྱོགས་པོ་བྱས་ནས་མ་བྱས་ཡང་བི་ཌི་ཡོ་འདི་རིང་པོ་ཆགས་འགྲོ་ས་རོ། ཨ་ནི་འདི་ངའི་ནང་མཐོང་ས། ཨ་ནི་ཡང་ང་ཚོ་རྒྱ་གར་ལ་ཡང་འབྲས་དཱལ་དུ་བཟོ་དགོས་ར། ཨ་ནི་འདི་བ་ལ་ཕྱི་རྒྱལ་གྱི་ལུགས་སྲོལ་ཅན་ཡིན། ལྕགས་ཀྲིན་ལྕགས་ཀྲིན་ཕབ་བཞག་ཡོད། ཨ་ནི་འདི་ཚ་བོ་ཟ་ན་ད་ག་རང་རེད། ད་ག་རེ་བྱ་འདི་ཝེ་ཇི་ཊེ་བལ་རེད་དོ། ཨ་ནི་ཚང་མ་ཨོར་གེ་ནིག་ལ་རྐྱང་རྐྱང་ཕབ་བཞག་ཡོད། ད་སྐུ་ཞབས་ཚོ་སྐྱིད་པོ་ཡོང་བའི་རེ་བ་ཡོད། ད་འདི་དཱལ་དང་འདི་བིན་སི་དོ་འདི་ལ་ཨོར་གེ་ནིག་ང་ཚོ་ནས་ཉི་མ་གཉིས་སྔོན་ལ་བཙོ་དགོས་ར། ད་འདི་བ་ལ་སྐར་མ་10་ཁ་ལམ་སང་ཚ་བོ་ཟ་ན་ཟ་ཡ་རེད། འདི་ཚང་མ་འདི་འདྲའི་འདྲ་བོ་རེད། ད་ལི་ད་ལ། ཊར་མེ་རིག་རའི་སི་འདི་ཡང་ག་ཟེ་བླུགས་ཡོད་རེད་དོ། ད་འདི་ཚ་བོ་ཟ་ན་ལམ་སང་ཟ་ཡ་རེད། བྲེལ་ལ་རོ། ད་ཕྱི་རྒྱལ་ལ་མི་ཚང་མ་འདུག་ཚང་མ་འདི་འདྲའི་འདྲ་བོ་རེད། ཨ་ནི་འདི་ནང་ལ་ངའི་མ་སི་ཊར་བེཌ་ཅིག་ཡོད་རེད། ད་འདི་ལ་སྐུ་ཞབས་ཅིག་བཞུགས་ཀྱི་འདུག་སྐུ་ཞབས་ཕལ་ཆེར་ཕྱི་ལོགས་ལ་ཕེབས་ཡིན་ས་རེད། ནང་ལོགས་འགྲོ་འགྲིག་ས་རོ། ཨ་ནི་འདི་དགོང་དག་འདི་ནི་མ་སྐར་མ་དང་ཟླ་སྐར་དང་ཚང་མ་ལྟ་ཡ་ཡོད་རེད། ད་སྒེའུ་ཁུང་འདི་ནི་ཉམས་ཅན་ལྡན་ཅིག་འདུག་ཨ་ནི་འདི་འདྲའི་འདྲ་བོ་བྱེད། ཨ་ནི་མགྱོགས་པོ་མགྱོགས་པོ་ཕར་འགྲོ་བར་མ་བྱེད་ན། ཡང་ཡང་རིང་པོ་ཆགས་ཤིང་ཡང་བི་ཌི་ཡོ། ཨ་ནི་འདུག་སེ་འགྲོ་ནས་ཡང་། ད་འདི་སྤུ་གུ་ཚོ་རྩེད་མོ་རྩེ་ས་རེད། ད་སྤུ་གུ་མང་པོ་ཡོད་ར། འདི་སྤུ་གུ་རྩེད་མོ་རྩེ་ས་རེད། སྤུ་གུ་དེ་ཚོ་རྩེད་མོ་རྩེ་ས། ད་ང་ཚོ་ཆུང་ཆུང་སྒང་ལ་དེ་ནས་སྦག་སྦག་འདྲ་བོ་དེ་འདྲ་རག་ཡོད་མ་རེད། ད་དེ་འདྲ་འདྲ་བོ་རེད། ཨ་ནི་སྤུ་གུ་དེ་ཚོ་འདི་ང་ཚོ་ཇ་བཟོ་ཡིན་པས་ཅ་ལག་ཅིག་འཇོག་གི་པས་ལ་རྩེད་མོ་རྩེ་གི་ཡོད། ད་དེ་འདྲ་རྩེ་ཡ་རེད། ག་འདྲ་འདུག་འདུག་ཨ་ནི་ད་བ་ལ་འགྲོ་བ་མ་རེད། ད་འདི་ནི་སྐས་འཛེག་ཕམ་འགྲོ་འགྲིག་གོ་རེད། ད་འདི་བ་ལ་སྐུ་ཞབས་བཞུགས་བསྡད་ར་ཕ་གི་འགྲོ། ད་འདུག་སེ་ཕབ་ན་ས་སྟེང་གི་འདི་ནི་ཨེན་ཊྲེན་སི་བྱས་ཡིན་པ། ཨ་ནི་བ་ལ་ཁང་པ་ཡོད་རེད། ཨ་ནི་བ་ལ་འདུག་སེ་ཕབ་དགོས་རོ། ཨ་ནི་བ་ལ་ཕབ་ནས་འདུག་སེ་སྒོ་ཕྱེ་ན། ཨ་ནི་འདི་མ་སཱ་ཇི་རུམ་རེད། ཨ་ནི་འདི་མ་སཱ་ཇི་བཏང་ས་རུམ་རེད། ཨ་ནི་འདི་གསང་སྤྱོད་ཁྲུས་ཁང་ཡོད་ར། ཨ་ནི་འདི་བ་ལ་ཡང་སྐུ་ཞབས་གཉིས་བཞུགས་བསྡད་རེད། ད་ཕལ་ཆེར་སྐུ་ཞབས་གཉིས་ཕྱི་ལོགས་འགྲོ་ཙང་ནང་ལོགས་འགྲོ་ན་འདྲེ་མི་འགྲོ། ཨ་ནི་འདི་ཝ་ཤིང་མ་ཤིན་རེད། ཝ་ཤིང་མ་ཤིན་དང་ཌྲའི། ངས་དེ་རིང་ཉི་མ་ཡག་པོ་ཤར་མི་འདུག་དུག་ལོག་སྐམ་ཡ་རག་མ་སོང་ལབ་ཡ་མེད་པ་བྱས། ཁབ་ཏུ་ཌྲའི་བཏང་ཡ་བྱས། ཨ་ནི་འདི་ནང་ལ་ཡང་རུམ་ཆུང་ཆུང་ཅིག་ཡོད་རེད། ད་ལྟ་སྐུ་ཞབས་ཅིག་བཞུགས་བསྡད་འདུག་སྐུ་ཞབས་དེ་ཕྱི་ལོགས་ཕེབས་ཤག་ཨ་ནི་འདུག་སེ་འགྲོ་ན་དུག་ལོག་བླུགས་ས་རེད་རོ། ད་དུག་ལོག་བླུགས་ས་དེ་ཞེ་དྲག་སྟོན་མི་དགོས་བྱས་ཤག་ཨ་ནི་འདི་ལ་གསང་སྤྱོད་ཁྲུས་ཁང་ཅིག་ཡོད་རེད། གསང་སྤྱོད་ཁྲུས་ཁང་ག་འདྲས་འདུག་འདི་འདྲའི་འདྲ་བོ་རེད་དོ། གློག་ག་སྤར་ཤེས་མི་འདུག་ད་དཀོན་མཆོག་གསུམ་ཁང་པ་གཞན་དག་དེ་ག་འདྲའི་འདྲ་བོ་ཡིན་ན། འདི་གསང་སྤྱོད་ཁྲུས་ཁང་རེད། ད་འདི་འུག་སེ་ཡང་སྐུ་ཞབས་ཅིག་འདི་བ་ལ་བཞུགས་བསྡད་དོ། འདི་ལ་རུམ་ཅིག་ཡོད་རེད། འདི་ནི་ཕྱི་ལོགས་ཐོན་ཡ་ཡོད་རེད་ད། འདི་ནི་ཕྱི་ལོགས་ཐོན་རོགས། ནི་ཕྱི་ལོགས་ཐོན་ནི་འདི་འདྲ་རེད་ད། ད་འདི་འདྲ་རེད་ད། ང་ཚོ་རྒྱ་གར་ནས་སླེབས་རྒྱུ་ར། ད་དེ་རིང་ཉི་མ་ཡག་པོ་འདུག་ལབ་ནས་ཊུར་གྱི་སྐུ་ཞབས་ཚོ་གི་སི་ལི་པིང་ཚང་མ་ཕྱི་ལོགས་བཏོན་བཞག་ཤག་ཉི་མ་ལ་སྲ་ཡ། ད་དེ་ནི་ང་ཚོ་མི་རེ་རེར་སི་ལི་པིང་རེ་རེ་ཡོད་ར། འདི་ཕྱི་ལོགས་ལ་ང་ཚོ་གི་སོ་ན་ལ་ཡོད་ར། ད་འདི་ཚ་བོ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 ་གནམ་གཤིས་གྲང་མོ་ལ་འདི་འདྲའི་འདྲ་བོ་མེ་སྤར་བསྡད་རེད། འདི་ལ་ཧོཊ་ཊབ་ཅིག་ཡོད་ར། ཇ་ཀུ་ཛི་ལབ་ཀྱི་འདུག་ཇ་ཀུ་ཛི་ད་ལྟ་དེ་དགོས་ཡ་མི་འདུག་ ཨ་ནི་འདུག་ཟེར་ནི་ཕ་གི་ཡང་ཚ་བོ་ཟེར་ནི་རྡོ་འདི་ཚོ་ཚ་བོ་ཟེར་ནི་རླངས་པ་འགམ་ཡ་བྱེད་ཧོ་འདི་རེད། ཨ་ནི་འདི་ལ་ནང་ཅིག་ཡོད་རེད། ད་འདི་ལ་ཡང་ང་ཚོ་སྐུ་ཞབས་གཉིས་བཞུགས་ཡོད་རེད། ད་ཕ་གི་ནང་ལོགས་ཅིག་འགྲོ་དགོས་ར། ཨ་ནི་ཕྱི་ལོགས་བལྟས་ན་འདི་འདྲའི་འགྲོ་རེད་དོ། ཨ་ནི་འདི་ནས་ཕྱི་ལོགས་འགྲོ་ཡ་ཡོད་ར། ཨ་ནི་ཕྱི་ལོགས་ས་དེ་ང་སྟོན་ས་ཕ་གི་ནི། སིལ་བིང་དང་ཕ་གི་ཚང་མ་མཐོང་ས། ཨ་ནི་འདི་རུམ་གཞན་དག་རེད། ཨ་ནི་འདི་ལ་ང་ཚོ་སྐུ་ཞབས་གཉིས་བསྡད་ཡོད་རེད། གཅིག་གཉིས་བསྡད་འདུག་ཨ་ནི། ད་འདི་ད་ལྟ་གསར་པ་ར་ཁང་པ་འདི། སྒེའུ་ཁུང་དང་འདི་ཚོ་སྒར་རྒྱུ་རེད། ད་འདི་སྒོ་དང་གེ་རེ་འདི་ཚོ། ཨ་ནི་འདི་ལ་ཅ་ལག་ག་ཚོད་བཞག་གི་ན་སོ་སོ་བཞག་ཡ་ཡོད་རེད། ག་འདུག་ང་རང་མཐོང་མ་སོང་། དེ། འདི་ཅ་ལག་མང་པོ་ཞིག་བཞག་ཡོད་རེད། ད་གློག་འབར་འོང་ད་ཁོ་རང་དེ། འདུག་བ་ཡང་། དེ་འདུག་སེ། གསང་སྤྱོད་ཁྲུས་ཁང་ཡོད་རེད། བཱཐ་རུམ། དེ་འདི་བི་ལོ་གར་ག་འདྲའི་རྫིག་པོ་འདུག་ལགས། ད་འདི་གསང་སྤྱོད་ཁྲུས་ཁང་རེད། གཙང་མདོག་ཁོ་ག་འདྲ་འདུག་རོ། ཨ་ནི་འདི་འདྲ་རེད། ད་ང་ཚོ་རུམ་གྱི་ཊུར། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་གང་ཡག་ཡག་ང་རང་ཁ་ཞིག་ཡིན་མདོག་མདོག་བྱས་ཡིན་པ། ཨ་ནི་རྩེད་མོ་རྩེ་འདི་སྦྱིན་བདག་དེ་ཕྱི་ལོགས་འགྲོ་ར། ཨ་ནི་ང་རང་ཚོ་སྐུ་ཞབས་དྲུག་རེད་ཤག་ཨ་ནི་འོ་འདི་གི་རུམ་ཁང་པ་ནི་གསར་པ་གསར་རྐྱང་རེད་ཤག་ར། ཨ་ནི་ང་ཚོ་འདི་ལ་ཉི་མ་ཧབ་ཏ་གཅིག་བསྡད་རེད། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ཡང་བི་ཌི་ཡོ་གསར་པ་ཞིག་ཐུག་གོ། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཧ་གོ་གི་ར། ཕངས་སེམས་དང་སེར་སྣ་བཅས་མེད་པའི་ཐོག་ནས། ཨ་ནི་བཱའི་བཱའི། ཐུགས་རྗེ་ཆེ།